ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་རྣམ་པ་ཚོ་ལ་ཡང་good news ལབ་ན། ཨ་ནི་ལྟད་མོ་མ་འདྲ་བ་ཅིག་དེ་དྲི་བ་དྲིས་ལན་གྱི་སྐོར་ཡིན། ཨ་ནི་སྤྱིར་བཏང་རྣམ་པ་ཚོ་གི་མཁྱེན་གསལ་ལྟར་རེད། ད་Artist Support ཟེར་ནས་ངེད་ཀྱིས་ཁ་སང་ནས་ཞུ་བསྡད་ཀྱི་ཡོད་པ། དེ་ཞུས་པ་ནང་བཞིན་གྱི་ད་ལབ་པ་ནང་བཞིན་གྱི་ཨ་ནི་ངེད་ཀྱི་Instagram་བརྒྱུད་ནས་ཨ་ནི་ཅིག་ལོ་མང་པོ་ལ་ཨ་ནི་བོད་པའི་གི་རིག་གཞུང་དང་གཞས་དེ་ཚོ་ལ་དགའ་མོས་དང་དེ་འདྲའི་གི་ཐོག་ནས་YouTube་གི་ལྟད་མོ་ཡང་མང་པོ་བཟོས་ཤག་གཞས་ཡག་པོ་དེ་འདྲ་བཏང་ཤག་མ་ཚད་པའི་ད་ཉེ་ཆར་ལོ་ཁ་ཤས་ཀྱི་ནང་ལོགས་ལ་ཁོ་རང་གིས་ཡང་བོད་མི་མང་གི་རྩ་དོན་གྱི་ཐོག་ལ་ཡང་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ཤག་དེ་འདྲ་ཡིན་དུས་དེ་འདྲ་ཅིག་ང་ངོ་ཤེས་སོང་། ཨ་ནི་ཁོ་རང་ལ་ཁ་པར་རྒྱག་ཡིན། ཨ་ནི་ད་རེས་དགོང་དག་ང་གཉིས་གཉིས་Queens Boulevard་གི་སྒང་ལ་ཡོད་པའི་ཨར་ཡ་ཀེ་ཧྥེ་ནང་ལ་ཐུག་གི་ཡོད། གང་ཡིན་ཟེར་ན་དེ་ཨར་ཡ་ཀེ་ཧྥེ་དེ་ཁུ་སིམ་པོ་ཅིག་དང་ཇ་དང་དེ་ཚོ་བཏུང་ཡ་དང་བདེ་བོ་ཞེ་པོ་འདུག་ཨ་ནི་དེ་རང་འགྲོ་བསྡད་ཡོད། ཨ་ནི་ཁོ་རང་ཐུག་གི་རེད། ཐུག་དུས་ག་ནས་ཨ་ནི་ག་རེ་གསུང་གི་འདུག་ག་རེ་བྱས་མེད་དེ་ད་ཁོ་རང་རང་གི་ཞལ་ནས་གསུང་ཡོང་དུས་དེ་རྣམ་པ་ཚོས་མུ་མཐུད་ནས་གཟིགས་རོགས་བྱེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ང་ནི་ཞེ་པོ་exciting་འདུག་རྣམ་པ་ཚོ་ངེས་པར་དུ་གཟིགས་ཨ། ཡ་བཀྲ་ཤིས་བདེ་ལེགས། ཨིས་ཐ་རིང་སི་ཡ། འདུག་སེ། རེད། བཀྲ་ཤིས་བདེ་ལེགས། ད་ད་རིང་འདི་NYND Tibet འདུག་སེ་ནས་ཨ་ནི་ད་རེས་འདུག་སེ་ཐུག་སོང་། ཨ་ནི་ཞེ་དྲག་དགའ་པོ་བྱུང་སོང་། ཨ་ནི་འདི་ཡིན་དུས་ད་ངའི་མིང་མཁྱེན་བརྩེ་རེད། ཨ་ནི་སྤྱིར་བཏང་ངའི་མིང་མཁྱེན་བརྩེ། གཞས་བཏང་ཡས་འདི་ད་2006་ནས་འགོ་བཙུགས་བྱས། ད་2017་ལ་ཨ་ནི་སོ་སོ་གི་ད་album་དང་ཤོས་དེ་ལབ་དགོས་རེད་བ། ཁམས་བཟང་འདུག་སེ་བཏོན་པ་རེད། འདི་ནས་ད་YouTube་ནང་ལོགས་ལ་ད་བརྙན་ཐུང་གཞས་བརྙན་ཐུང་བཟོས་བཞག་ཡོད་དེ་ཁ་ཤས་ཤིག་ཡོད་རེད། ཨ་ནི་ད་དེ་འདྲ་རེད། ད་བོད་གཞས་ལ་དོ་སྣང་ཡོད་མཁན་བྱས། ཨ་ནི་ད་སྤྱིར་བཏང་སོ་སོ་གཞས་ལ་དོ་སྣང་ཡོད་དུས་ད་གཞས་སྒང་ལ་ཡ་ཨ་ནི་སློབ་སྦྱོང་བྱས་དང་ཅིག་ཡོད་རེད་བ། འོ་དེ་འདྲ་དང་ཨ་ནི་དེ་ནས་ད་ནམ་རྒྱུན་སོ་སོ་གཞས་བཟོ་ཡས་དང་ད་དེ་འདྲ་རིགས་ཅིག་བྱས། ད་ལྟ་བར་དུ་བྱས་ནས་ད་འདུག་སེ་བྱས་ནས་སླེབས་ཀྱི་ཡོད་ཞེས་ཞུ་ཡ་ཡིན། སྤྱིར་བཏང་ད་སྐད་མཁྱེན་བརྩེ་རྣམ་པ་ཚོ་གི་མཁྱེན་གསལ་ལྟར་གཞས་ཙམ་མ་ཡིན་པ་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཨ་ནི་ཅིག་དོ་སྣང་གནང་བསྡད་མཁན་ཅིག་དང་དེ་འདྲ་ཅིག་རེད་ཤག་དེ་གང་རེད་ཟེར་ན་ང་གི་ཉེ་ཆར་ད་ལྟ་རྒྱ་གར་བི་ཏི་གཞིས་ཆགས་ཀྱི་YouTuber་བསོད་ནམས་རྒྱལ་མཚན་རེད་བ། ཁོ་རང་རྒྱལ་མཚན་རྒྱལ་པོ་པོ་རོ་ཌག་ཤན་རེད་བ། རྒྱལ་མཚན་ལགས། རྒྱལ་མཚན་ལགས། ཁོ་རང་གི་YouTube་ནས་དེ་འདྲ་ཅིག་མཐོང་སོང་། དེའི་སྐབས་ལ་དེ་ནས་ཨེ་འདུག་ག་ནི་དེའི་སྐོར་ལ་དེ་ནས་ངས་ཀྱི་ཁྱེད་ལ་ཡང་དྲི་བ་ཅིག་ལེན་དགོས་བསམ་སོང་ར། ཨ་ལེ་ལེ་ལགས་སོ། འོ་དེ་ཚོ་དེ་དམིགས་ཡུལ་འདྲ་བོ་ཅིག་དང་ཡང་དེ་འདྲའི་གི་བསམ་བློ་རྒྱ་ཆེན་པོ་འདྲ་བོ་ཟེར་དགོས་རེད་བ། ད་དངོས་གནས་སྤྱི་ཚོགས་ལ་ཕན་ཡག་གི་ལས་ཀ་རེད་འདུག་བ། རེད་རེད། དེ་ཚོ་དེ་ག་འདྲས་འདྲ་ཅིག་འཁོར་སོང་དེ་ཅིག་གསུངས་དང་། ཨ་ལེ་ལགས་སོ་ལགས་སོ། ད་དེ་འདི་འདྲས་འདི་རེད། 2020་ནས་འགོ་བཙུགས་རེད། རེད་བ། ཨ་ནི་དང་པོ་དེ་2020་ལ་བྱས་པ་རེད། ད་གལ་ཆེ་ཤོས་དེ་ད་སློབ་གྲྭ་ཕྲུ་གུ། ང་ཚོ་བོད་པའི་སློབ་གྲྭ་ཕྲུ་གུ་འཛིན་གྲྭ་དང་པོ་ནས་འཛིན་གྲྭ་12། ཨ་ནི་ཁོ་རང་ཚོ་གི་ཨ་ནི་བོད་སྐད་དང་། ཨ་ནི་བོད་ཡིག་བོད་གཞས་འདི་གསུམ་ལ་ཡ། ད་གལ་ཆེ་ཤོས་དེ་སེམས་ཤུགས་སླེབས་ཡ་ཆེད་དུ་རེད་བ། ད་ང་ཚོ་སློབ་ཕྲུག་ག་ས་སློབ་ཕྲུག་ཁོ་རང་ལ་ཡ་སློབ་ཕྲུག་ཁོ་རང་ཚོ་ལ་འདི་འདྲས་ཅིག་སེམས་ཤུགས་ཤིག་སྤྲད་ཐུབ་པ་ཡིན་ན། ད་འཛིན་གྲྭ་12་ཐོན་ཚར་བའི་རྗེས་ལ་ད་ཁོ་རང་ཚོ་མཐོ་སློབ་འགྲོ་གི་ཡོད་ན་རེད། ག་པར་འགྲོ་གི་ཡོད་ན་རེད། ཏན་ཏན་མཉམ་དུ་འཁྱེར་བསྡད་ཡ་ཡོད་རེད་བ། ད་ངས་འདི་འདྲས་ཞིག་བྱས་ཡིན། ཅེས་འདི་འདྲས་ཀྱི་སེམས་ཤུགས་སླེབས་ཡ་ཆེད་དུ་ཨ་ནི་ང་ཚོ་ད་ངེད་ཀྱིས་འདུག་སེ་འཆར་གཞི་བཀོད། ཨ་ནི་ག་ས་རྒྱལ་མཚན་ལགས་མཉམ་དུ་སྐད་ཆ་བཤད། ད་རྒྱལ་མཚན་ལགས་ད་སྤྱི་ཚོགས་དྲ་རྒྱ་ཆགས་བསྡད་ཡོད་རེད་བ། ཁྱབ་སྤེལ་བྱས་ཆེད་དུ་ཨ་ནི་ཁོ་རང་ང་ལ་ཡ་ཨ་ནི་ཁས་ལེན་བྱས་བྱས་ཨ་ནི་ང་རང་གཉིས་འདུག་སེ་འགོ་བཙུགས་རྒྱུ་ཞིག་རེད། ད་ད་ལོ་འདི་གཉིས་པ་ཆགས་ཀྱི་ཡོད་རེད། ལོ་གཉིས་པ་རེད་བ། ཨོ་ད་ལོ་འདི་གཉིས་པ། ཨ་ནི་ད་ལོ་གཉིས་པ་འདི་ད་ཚར་ཚར་རེད། གྲུབ་འབྲས་བཏོན་ཚར་རེད། འོ་དེ་འདྲ་རེད་ཟེར་ཞུ་ཡ་ཡིན། འོ་ལགས་སོ། ཨ་ནི་དེ་ཁོང་གིས་ད་ལྟ་འགྲེལ་བཤད་བརྒྱབ་པ་ནང་བཞིན་ད་མང་པོ་ཅིག་ཁ་ཤས་ཡང་མ་མཁྱེན་མཁན་ཚོ་ཡིན་ན་མཁྱེན་རྟོགས་བྱུང་སོང་ན་ཡག་པོ་རེད་བ། གང་ཡིན་ཟེར་ན་ད་ང་རང་ཚོ་གི་ཅིག་བོད་ཁ་བ་གངས་ཅན་ལྗོངས་སྲིད་ཞི་གཉིས་ཟེར་དགོས་རེད། ག་འདྲས་ཟེར་དགོས་ད་ལབ་པ་ཡིན་ན། མ་འོངས་ཀྱི་སོན་རྩ་དེ་གལ་ཆེན་པོ་ཡིན་ཟེར་ནས་ལབ་བཞག་པ་ཙམ་ཅིག་གིས་འགྲིག་གི་ཡོད་མ་རེད་བ། ད་དེ་ལ་ཅིག་རོགས་པ་བྱེད་དགོས་ཀྱི་ཡོད་རེད། ཕ་མ་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། དགེ་རྒན་ཚོ་གི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ད་དེ་ག་ནང་བཞིན་མི་མང་གི་ཐོག་ནས་ག་རེ་ཐོག་ནས་ཡིན་ན་བྱེད་དགོས་རེད། ད་དེ་འདྲ་ཡིན་དུས་ག་ནས་ཁོང་མི་མང་གི་ནང་ལ་ཚུད་ཀྱི་ཡོད་རེད། མ་ཚད་པའི་ མི་མང་ཙམ་མ་ཡིན་པ་ཅིག་ཨར་ཊིསི་ཅིག་ཆགས་བསྡད་དུས་ག་ནས། ངས་ནམ་ཞག་རྒྱུན་དུ་ནས་ག་རེ་བསམ་བསྡད་ཀྱི་ཡོད་ཟེར་ན། ཨར་ཊིསི་ལབ་དུས་ག་ནས་གཞས་བཏང་ནས་ཅིག་སོ་སོ་མི་གདོང་པ་དེ་མི་ལ་སྟོན་ཐུབ་པ་ཙམ་ཅིག་གིས་འགྲིག་གི་མི་འདུག་ཨར་ཊིསི་ཡིན་ཚར་དུས་ག་ནས་ད་ང་རང་ཚོ་རྩ་བའི་བླ་མ་གི་ད་ལྟ་བར་དུ་ལ་དབང་དང་ཁྲིད་དང་ལམ་སྟོན་གྱི་འོག་ནས་ཡར་འཚར་ལོངས་བྱུང་དུས། ཨ་ནི་བྱང་ཆུབ་སེམས་ཀྱི་གཞི་རྩ་འདྲ་ཅིག་དགོས་ཀྱི་འདུག་དེ་ལབ་དུས་ག་ནས་ད་སོ་སོ་གི་འཇོན་ཚོད་དཔག་ཚོད། ཨ་ནི་སོ་སོ་གི་བསམ་བློ་གི་བཏང་ཕྱོགས་ཐོག་ནས། སྤྱི་ཚོགས་མི་མང་ལ་རོགས་པ་ག་འདྲས་བྱེད་ཐུབ་ས་རེད་ཟེར་ཡ་འདྲ་བོ་དེ་འདྲས་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་མཁྱེན་བརྩེ་ལགས་ཀྱིས་དེ་འདྲས་གནང་བསྡད་པ་དེ་ངས་མཐོང་སོང་། མཐོང་བ་ནང་བཞིན་གྱི་ད་ལྟ་བཀའ་འདྲི་ཞུ་དུས་ཨ་ནི་ཁོང་གིས་དེ་གསུངས་སོང་། དེ་ལ་ད་མི་མང་ཚང་མ་གི་ཚབ་ཞུས་ནས། མཁྱེན་བརྩེ་ལགས་ལ་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་བ། འོ་འདི་ཞུ་ཡ་ཡིན། འོ་དེ་ཐུགས་རྗེ་ཆེ་ཞུ་ཡ་ཚབ་པོ་ལ་དེ་ངས་ཁ་བཏགས་ཨ་ཤེ་ཅིག་འཁྱེར་ཡོད། དེ་མ་འོངས་པ་ནས་དེ་འདྲས་མུ་མཐུད་ནས་གནང་རོགས་བྱེད། ཨ་ནི་དེ་ངས་ཁྱེད་ལ་ཨ་ནི་གཏོང་མིན་ཙམ་ཅིག་གི་རྟེན་འབྲེལ་གྱི་ཆེད་དུ་ལ་དེ་ཕུལ་ཡ་ཡིན་རེད་བ། དེ་རིང་ང་གཉིས་གཉིས་འདི་ལ་སྤྱི་བཏང་ག་རེ་ཟ། ཨར་ཡ་ཀེ་ཧྥེ་རེད་བ། དེ་ཨར་ཡ་ཀེ་ཧྥེ་སླེབས་བསྡད་ཡོད། དེ་ཁུ་ཝིན་སི་བུ་ལོ་ཝར་སྒང་ལ་འདུག་ཨ་ནི་རྣམ་པ་ཚོ་ཕེབས་པ་ཡིན་ན། བསྡད་ས་དེ་ཚོ་སྐྱིད་པོ་བྱས། ཇ་དེ་ཚོ་ཞིམ་པོ། ཨ་ནི་གསོལ་ཇ་མཆོད་ད། རེད། ཨ་ནི་མ་ཚད་པའི་དེ་ལ་རིག་གཞུང་གི་རྒྱན་ཆ་ཟེར་དགོས་རེད། བོད་པ་གི་ཕྱུ་པ་དང་དེ་ཚོ་གྲས་མང་པོ་འདུག་འོ་དེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ངེད་ཀྱི་ཡུ་ཊུབ་ཀྱི་སྡིངས་ཆ་དེ་ད་2011ནས་འགོ་བཙུགས་རེད། ལགས་སོ། བཙུགས་རེད་དེ། དམིགས་ཡུལ་ཟེར་མཁན་ཡོད་མ་རེད། ད་ངེད་ཀྱི་དེ་ག་ཨིན་ཇི་སྐད་ལ་མ་སོང་ན་ཧོ་བི་འདྲ་ཆགས་སོང་ར། རེད་རེད་བ། ད་ཁ་སང་པ་རོ་ཟེར་དགོས་རེད། ཟླ་བ་ཁ་ཤས་ཀྱི་སྔོན་ལ་ག་རེ་བསམ་བློ་འཁོར་བསྡད་ཡོད་རེད་ཟེར་ན། ཨར་ཊིསི་སཔོར་ཊི་ཟེར་ཡ་ཅིག་ཨར་ཊིསི་སཔོར་ཊི་ཟེར་ཡ་ཅིག་བསམ་བློ་ལ་སླེབས་ནས་དེ་འདྲའི་ཅིག་འགྲོ་བསྡད་ཡོད། འགྲོ་བསྡད་པ་ནང་བཞིན་གྱི་དེ་ནི་ད་ལྟ་ཕ་གི་ནས་དངོས་གནས་ང་རང་ཚོ་བཀའ་བློན་མདོ་ཁ་ནས་མར་ཐོན་པ་གི་དངོས་གནས་རིག་རྩལ་མཁས་པ། སྒྱུ་རྩལ་མཁས་པ། ཨེག་ཊིང་མཁས་པ། འབའ་བ་ཚེ། ག་རེ་ཟ། ཚེ་རིང་འབའ་བ་ལགས། ཚེ་རིང་འབའ་བ་ལགས་ཕེབས་ནས་ཨ་ནི་དེ་ལ་འགོ་བཙུགས་ཡ་འདྲ་ཞིག་རག་སོང་། རེད་རེད། དེ་རག་པ་ནང་བཞིན་གྱི་ཨ་ནི་ངས་ཁྱེད་ལ་ཨིན་སི་ཊ་གྷ་རམ་བརྒྱུད་ནས་ཞལ་པར་བོས་འབྲེལ་བ་བྱས། ཨ་ནི་བྱས་པ་ནང་བཞིན་གྱི་ཁྱེད་ཀྱིས་ཨ་ནི་ང་ལ་གོ་སྐབས་གནང་ནས་དུས་ཚོད་བཏོན། ས་བྷུག་ལིན་ནས་ཡར་ལ་དེ་རིང་ཊེན་དེ་མེད་གི་མེད་གི་འགག་གི་འགག་གི་ལ་ཕེབས་ཡོང་བྱས་ཡ་དེ་ལ་དངོས་གནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན། གོ་གོ་གོ་རེད་བ། ཨ་ནི་ཁྱེད་རང་ང་ལ་ཡར་འདུག་སེ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་ཨ་ནི་རང་གི་ད་ལྟ་བརྙན་ཐུང་དེ་ཚོ་ཧང་སང་ཡག་པོ་བཟོ་གི་འདུག་ལགས་སོ། དེ་ཚོ་ང་ཞེ་དྲག་དགའ་པོ་བྱུང་སོང་། ཨ་ནི་འདི་བྱས་ཙང་ཨ་ནི་ད་མུ་མཐུད་ནས་ད་ག་རང་གནང་རོགས་གནང་། དམིགས་བསལ་གྱི་ཨ་ནི་ད་ལྟ་ཌོག་ཊར་ཨེན་ཌི། ཌོག་ཊར་ཨེན་ཌི། འོ་འདི་ཨ་ལས། ཅིག་བསྐྱར་དུ་ཨ་ནི་ཅིག་ཐོན་ཐུབ་ན་ཡག་པོ་འདུག་ར། ཨ་ནི་མི་མང་ལ་ཡ་འདི་ཅིག་ཞུ་ན་བསམ་སོང་། ང་སྔོན་མ་ལྟ་དུས་ཀ་ཌོག་ཊར་ཨེན་ཌི་འདི་གནང་འགྲོ་ཞུ་མཐོང་སོང་། ར། འདི་ངས་ཁོ་རང་ལ་ཡ་ད་ལྟ་ངས་ཡང་བསྐྱར་སྒོ་ནས་རེ་སྐུལ་ཞུ་གི་ཡོད། ལགས་སོ། ད་ལྟའི་ཁོང་གིས་གསུངས་པ་ནང་བཞིན་ང་རང་གིས་སྔོན་མ་དེ་འདྲ་རང་བསམ་གྱི་ཡོད། གང་ཡིན་ཟེར་ན། ཨེན་ཊར་ཊེན་མེན་ཊི་མཉམ་དུ་ལ་ཨེ་ཇུ་ཀེ་ཤན་གྱི་ལམ་སྟོན་འདྲ་ཅིག་བྱེད་ཡ་གི་ཆེད་དུ་ལ། དེ་ནི་མི་གཉིས་གསུམ་ཅིག་བྱས་ནས་འཁྲབ་བཞག་ན་མི་དེ་ཚོ་ལ་ལྟད་མོ་ལྟ་དུས་ཆོབ་ཚ་བོ་ཅིག་དང་ཡང་གོ་བ་ལེན་ཡས་ཡོད་པ་ཅིག་ཆགས་ཀྱི་འདུག་བ། རེད་རེད་རེད། ད་ཡིན་ན་ང་ལ་དཀའ་ངལ་ག་རེ་ཡོང་འདུག་ཟེར་ན་མཚམས་མཚམས་པར་རྒྱག་མཁན་གྱི་དཀའ་ངལ་ཡོང་གི་འདུག་བ། རེད་རེད། ད་དེ་ཡིན་དུས་ཏིས་ཅིག་དཀའ་ལས་འདུག་ཡིན་ན་ད་ཁྱེད་ཀྱིས་དེ་འདྲས་ད་ཅི་གསུངས་སོང་། ད་ལྟ་གསུང་གི་འདུག་བ། ཨ་ནི་ངས་གང་འཇོན་འཇོན་དེ་འདྲས་ཅིག་སྐོར་ལ་ཡང་ཅིག་འཁྲབ་ཐུབ་ཡ་བྱེད་དགོས་རེད་བ། རེད་རེད། ག་རེ་ལབ་ན་འདི་ནང་ལོགས་ལ་ཡ་ཌོག་ཊར་ཨེན་ཌི་འདི་ནང་ལ་ཡག་ག་ཅིག་ག་རེ་འདུག་ལབ་ན། ད་ཅིག་མི་ལ་ཕན་ཡས་ཅིག་ཡོད་རེད་བ། ད་སྨན་གྱི་ཐོག་ནས་ཕན་ཡས་གནས་ཚུལ་རོབ་ཞིག་ཨ་ནི་ད་ལྟ་འཕྲོད་བསྟེན། ཆོབ་དང་མཉམ་དུ། ད་འཕྲོད་བསྟེན་འདི་ཆོབ་དང་མཉམ་དུ་ཨ་ནི་ང་ཚོ་ལྟ་ཡ་རག་གི་འདུག་བ། འདི་ཡང་ཕན་པོ་འདུག་ངས་མཐོང་གི་འདུག་བ། མང་ཆེ་ལ་ཕན་གི་རེད་བསམ་གི་འདུག་འདི་ཡང་ཡག་པོ་འདུག་འདི་བྱས་ཙང་མུ་མཐུད་ཅིག་གནང་ན། ཨ་ནི་ཆེས་མཐའ་མ་དེ་ལ་ད་ངས་ཁྱེད་ལ་དེ་རིང་རེ་བ་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། སང་ཉིན་ཡོང་འབྱོར་གྱི་སེབ་ཊེམ་བར་11དེ་ལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ཆགས་ཀྱི་ཡོད། རེད་རེད། ཨ་ནི་འཁྲུངས་སྐར་དེ་ལ་ཁྱེད་ཀྱིས་དེ་ནས་རིན་པོ་ཆེ་ལ་འཁྲུངས་སྐར་གྱི་ད་ནམ་རྒྱུན་ང་ཚོ་མེ་ཏོག་ཕུལ་ཡ་དང་ཅིག་དེ་འདྲ་ཕུལ་ཡ་གི་ལུགས་སྲོལ་ཡོད་རེད་བ། མི་དཀྱུས་མ་ཚོ་ལ་ཡིན་ན། རེད་རེད། ད་གོང་མ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོད་ཀྱི་བླ་མ་བླ་ཆེན་ཅིག་རེད། རེད། དེ་ཁྱེད་རང་ཡིན་ན་ད་འབྲེལ་བ་ཡོད་བསྡད་པའི་བླ་མ་ཅིག་ཡིན་གྱི་རེད་བསམ་གྱི་ཡོད། དེ་ཡིན་དུས་དེ་ནས་བར་ཐི་ཌེ་ལ་ཁྱེད་ཀྱིས་གཞས་ཅིག་ཕུལ་རོགས་བྱེད་ཞུ་ཡ་ཡིན་རེད་བ། ཨོ་འགྲིག་གི་རེད། ཡིན་ད་ཡིན། ཡིན་ད་ཡིན། དེ་དེ་སོ་སོ་ཡིན་ནའི་ད་བསོད་ནམས་ཆེན་པོ་ཅིག་དེ་འདྲ་ཅིག་ཚོར་གི་འདུག་རེད་བ། དེ་དེ་གོ་སྐབས་དེ་ལ་ནི་ཡིན་ད་ཡིན་ཟེར་ཞུ་ཡ་ཡིན། ཨ་ནི་དེ་ཡིན་དུས་ད་དེ་རིང་མཐའ་མའི་མཐའ་སྡོམ་དེ་ལ་ད་ག་རང་མཚམས་བཞག་གི་ཡིན། ཨ་ནི་དེ་ས་ཆ་དེ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཆེན་མོ་རེད། སྤྱི་ཟླ་9པའི་ཏ་རིག་11ལ། ཨ་ནི་མ་ཚད་པའི་ད་ལྟ་གཞས་པ་ཡང་བཀྲ་ཤིས་ཚེ་རིང་ལགས་ངས་ཁ་སང་གཞས་པ་ཕུལ་ཡིན། ཁོང་གིས་འགྲིག་རེད་གསུང་གི་འདུག་ ཨ་ནི་གསུང་བ་ནང་བཞིན་གཞས་རྙིང་པ་བཏང་གི་མིན། གཞས་གསར་པ་ཅིག་བཟོ་གི་ཡིན་གསུང་གི་འདུག་ད་ལྟ་བཟོ་བཞིན་པ་འདྲ་ཅིག་རེད། ཨ་ནི་ག་འདྲས་ཡོད་མེད་དེ་ཧ་གོ་མ་སོང་། དེ་ཡིན་དུས་དེ་ཚོ་ཚང་མ་དེ་ནས་དེ་རེད་བ། ཅིག་སར་པ་རའི་ཛི་འདྲ་བོ་ཅིག་ཨ་ནི་ཁྱེད་ཀྱིས་ད་དེ་འདྲའི་འདྲ་ཅིག་གནང་དུས་ད་ང་ཚོ་ལ་གཞས་པ་གཞས་མ་ད་དངོས་གནས་དམིགས་བསལ་གྱི་དེ་འདྲའི་ཁ་ཤས་ཅིག་རག་སོང་། དེ་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་ནས་འཁྲུངས་སྐར་ལ་གང་མང་མང་ཕེབས་རོགས་བྱེད་ཞུ་ཡ་ཡིན། ཕེབས་རོགས་གནང་ཞེས་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་མ་བརྙན་ཐུང་ལ་མཇལ་ཡོང་། ཨ་ནི་སབ་སི་ཀ་རའིབ་གནང་མེད་རྒྱུ་ངན་ཚོ་གིས་སབ་སི་ཀ་རའིབ་བྱེད་རོགས་བྱེད། གནང་རོགས་གནང་། ཨ་ནི་ཁོང་གི་ཡུ་ཊུབ་སྡིངས་ཆ་དེ་ཡོད་རེད། ཨ་ནི་དེ་ལ་སབ་སི་ཀ་རའིབ་བྱེད་པ་ཡིན་ན་KN མཁྱེན་བརྩེ། ཨ་ནི་གཞས་མང་པོ་མཇལ་ཡོད་རེད། གཞས་ལྟད་མོ་ལྟ་ཡ་ཡོད་རེད་བ། ཨ་ནི་མུ་མཐུད་ནས་གཞས་མ་འོངས་པ་ཡང་དེ་འདྲ་བ་ཡོང་གི་རེད་བ། འོ་འདི་ཞུ་ཡ་ཡིན་མ་རེད་པས། རེད། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།